པ་བདེ་ལེགས་ཚང་མ་ལོ། Welcome back from Dasa, D Town. ཨ་ནི་guys ཁ་སང་ཉིན་ཡོད་སྐྱིད་པོ་ཁུ་སི་ཡོད། But ད་ལྟ་ནི་New Year སླེབས་འགྲོ་རོ་སྐྱེ་ཡོད་ཤུགས་ཆེན་པོ་རྒྱག་ཡོད། ང་ཚོ་བློ་གླིང་མགྲོན་ཁང་འགྲམ་ལ་ཡོད། Full on རྒྱ་གར་དུ་ཅེ་སྐད་རྒྱག་འདུག་དཀོན་མཆོག་གསུམ་གློ་བ་མཆིན་པ་བོར་ལྟོས་བྱེད་ཀྱི་འདུག་བི་དེ་སྐད་བོར་རྒྱན། ད་ཞོགས་ཇ་ཟ་ག་འགྲོ་འདི་ཡོད། McLeodganj། ཡིན་ནའི་འདི་ནང་ལོགས་རྐང་སུ་ཡོད་མ་རེད་ད། ད་ད་ལྟ་ཡོ་ཚོང་ཁང་ཅིག་སྒོ་ཕྱེ་ལམ་ས་བོར་འདི་ཉོས་ད་རྐང་སུ་ཉོས་ཡིན་ཡོ། རྐང་སུ་མ་ཁྱོར་བདེ་བོ་ཅི་མི་འདུག་བས། ད་ཡང་finally ང་ད་ག་རང་སླེབས་སོང་། ད་ཡང་མཚན་ཉིད་རང་འདེབས་ཟ་ཁང་། Wow། ཨོ་རྣམ་པ་ཚོ་ད་ད་ལྟ་ང་དེ་མཚན་ཉིད་ཟ་ཁང་ལ་ཡོད་ར། མཚན་ཉིད་ཟ་ཁང་། ཡང་ཡང་བསྐྱར་ཅིག་ང་དེ་སླེབས་བསྡད་ཡོད་ར། ད་ངས་ཅི་ད་favorite breakfast spot ད་དེ་ག་རང་རེད་ད། ཆོ་འཕྲུལ་གེང་ཐུག་སོ་ལས་དེ་ལ། ཝེ་རང་ཚོ་སྡོང་པོ་སྦས་ཡོད་མ་རེད་ད་ལས་ཅག་ཟོ་བ་ལས། ཨ་ནི་ཁྱེད་ཚོ་ངས་subscribe བྱས་ཡིན་པས། གི་ཁོ་ལུགས་ཡག་པོ་འདུག་འདི་གི། ཙི་མ་ལེ། ཁྱེད་ཚོ་ག་རེ་ཟ་ཡ་རེད། པ་ར་ཊ་ཟ་ཡ་ཡིན་པས། ཨོ་པ་ར་ཊ། ཨོ་ཧོ་ཧོ། ཟ་ཡིན་ཁྱེད་ཚོ་ཡང་གོ་ནི་ཤོག་ལོ། ཡང་ང་སྦྱིན་བདག་རེད་ད། པ་ར་ཊ་ཟ་ཤོག་མི་ཤེས། གཞན་པ་བསམ་བློ་གིན་མ་ལེ་མི་ཤེས། ཨ་བ་ས། ལེ་ཟེར་ཁོང་ཚོ་པ་ར་ཊ། ཝའོ་པ་ར་ཊ་ལེ་སོ་ལེ། དང་པོ་སུ་ལ་སྤྲད་པ། ཁོ་ལ་ར། ཨོ་ཡ། རྒན་པ་ལ་སྤྲད་རོགས་བྱེད། དེ་ནས་རྒན་པ་ནས་ཕྱིན་ཆོག་ཆུང་བ་སུ་རེད། ཆུང་བ། ཨོ་ཡ། ཁྱོད་ཆུང་བ་འགྲོ་མི་འདུག་འདུག་བས། ཆུང་བ་སུ་འགྲོ་འདུག་ཟེར་ཁོ་འགྲོ་འདུག་བས། ད་ཡང་དྲང་པོ་བཤད་ད། ཝེ་སོ་རུ་སྤྲུལ་ཡོད་གི་ཚོ། སུ་ད་སྤྲུལ་མི་འདུག་ཞོགས་པ་ཚང་སྤྲུལ་མི་འདུག་སེའུ་རེད་ད། མོ་ནི་སྐད་ཆ་དྲང་པོ་བཤད། སྐད་ཆ་དྲང་པོ་བཤད་སྤྲུལ་ཡིན་པས། སྤྲུལ་མི་འདུག་ཏིས་ཇེ་ཨེ་ལ་ཏིས་ཇེ་ཤི་ལ། YouTuber མང་པོ་ན་ཡོད་རེད། ངས་ཀྱི་best YouTuber དེ་དཀོན་མཆོག་རེད། ང་རང་YouTuber གཉིས་ན་ཡོད་རེད། ལོག་གཉིས་ན། ཨ་ནི་འདི་ལ་གང་ཚང་ནས་ཟེར་བ་ལ་ནི་ཏྲེད་དཀོན་མཆོག་ལ་ནི་ཟེར་subscribe བྱེད་རོགས་གནང་མཉམ་དུ་ཡོད་གནང་། ང་ཡང་ད་རང་ཡིན། ང་མ་ལ་མོ་དང་ནི་ཅོ་ཅོ་subscribe བྱེད་རོགས་གནང་། ཅོ་ཅོ། རོ་མིན་ཇེམ། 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 ཏྲེད་དཀོན་མཆོག་གིས་ནི་བོད་པ་མང་པོ་ཅིག་ལ་ནི་ག་རེ་རོགས་པ་འགྲོ་ཅིག་དེ་འདྲ་ཅིག་ནི་འོ་དེ་ཅིག་རེད་འོང་། ཨ་རེ་ཨ་ནི་ཁྱེད་རང་why ཁྱེད་རང་རྒྱུ་མཚན་ག་རེ་ལ་བརྟེན་ནས་ད། ང་YouTuber ནི་མང་པོ་ཞེ་དྲག་ཤེས་ཀྱི་མེད། YouTuber མིང་གསུམ་བཞི་ཤེས་ཀྱི་ཡོད། ཨོ་སུ་སུ་རེད་གསུམ། ནི་ཡ་དར་ཡ་དར་ལ་YouTuber ཡ་དར་ཡེ་ཁྲང་ཡ། ཨ་ནི་ཏྲེད་དཀོན་མཆོག་ཨ་ནི་སྒྲོལ་མ་ལྷ་མོ། ཁོང་ཚོ་གསུམ་མ་གཏོགས་ཤེས་ཀྱི་མེད། ཨ་ལེ། ཨ་ནི་འོ་ཤི་ན་འོ་ན་ལ། ཨ་ནི་འོ་ཁོང་ཚོ་གསུམ་ནས་ད། ཏྲེད་དཀོན་མཆོག་ཏྲེད་དཀོན་མཆོག་འགྲོ་ད་ཡག་ཤོས་འགྲོ་ཐོང་ཟེར་གི་ན། ཏྲེད་དཀོན་མཆོག་ནམ་རྒྱུན་མི་མང་ཇ་ད། ནོ་འགྲོ་ཤ་ཨེ་འགྲོ་བྱེད་ཀྱི་དོ། ལམ་ཁ་ཉི་མ་ད་རྒྱ་གར་སྤང་གོ་ནས་བསྡད་ཀྱི་རེད་དོ། འོ་དེ་ཚོ་རོགས་པ་འགྲོ་བྱེད། ཨ་ནི་ཨེ་འགྲོ་བྱེད་ད་སྲུང་སྐྱོབ་འགྲོ་བྱེད། Hello guys ད་དེ་གླིང་སྐོར་འགྲོ་དེ་ཡོད་རོ། གླིང་སྐོར་ཡོད་ཀྱི་འདུག་ནོ་ཧོ་རོ། དམ་སར་ལས་ས་ཡོད་ལ། ये दिल तो मिला है सिर्फ तुझे प्यार करने के लिए। འདི་ཚང་མ་གཞས་འདི་ཚང་མ་ཁ་ལ་naturally ཁ་ནས་ཐོན་གོ་བར་ད། ཁ་ཆེ་ན་ད་ལྟ་དམ་ས་ལ་ལ་ཨིན་འདི་སྐྱིད་པོ་འདི་ཡོད་གནམ་གཤིས་ཡོད། ད་ནི་མ་ན་ལི་ས་ལ་ད་གནམ་གཤིས་གྲང་ང་ཞིག་ཡོད། དེ་ལ་ད་འདི་ངའི་ཀོཊ་ཁ་ཤས་གྱོན་ན་ང་ཀོཊ་གཅིག་མ་ཞིག་འཁྱེར་མེད་བ་ཡ། Guys ད་ད་ལྟ་ང་དེ་གླིང་སྐོར་སླེབས་བསྡད་ཡོད་རོ། ཨ་ནི་སྔོན་མ་ལོ་ལ་བི་ང་གླིང་སྐོར་འགྲོ་བའི་སྐབས་སུ་ཡང་ཅོ་བྱང་ཆུབ་ང་འོ་དེ་དུ་ཐུག་སོང་རོ། ཅོ་བྱང་ཆུབ་ཁོ་རང་ད་social work རེད། ཁོ་ད་ལྟ་བར་དུ་ལས་ཀ་ཧང་སང་ཡག་པོ་གནང་ཡོད་རེད། མི་ད་ལྟ་རྡ་རམ་ས་ལ་མི་མང་ཆེ་བ་གིས་ཅོ་བྱང་ཆུབ་མིང་ཧ་མ་གོ་མཁན་དེ་ཅི་མི་འདུག་རོ། ད་འདི་སྔོན་ལོ་ལ་བི་ང་ཚོས་ཀྱི་project start བྱས་རེད། གླིང་སྐོར་renovation ག་ཅི་ཡོད། ཨ་ནི་འོ་འདི་དུས་སྐབས་སུ་ང་ཚོས་ཀྱི་ད་ང་རང་ཚོ་ལ་གླིང་སྐོར་གྱི་site ཁ་ཤས་ཅིག་ལུག་དེའོ་ངས་རང་ཚོ་བཏོན་རེད་རོ། ཨ་ནི་འོ་འདི་དུས་དུས་ཚོད་ནས་ཨ་ནི་ཅོ་བྱང་ཆུབ་ཀྱིས་ད་initiative ལེན་བྱས་ད་འདི་reconstruction བྱེད་དགོས་འདུག་ལབ་རེད་ཨ། ཨ་འདི་donation ཏོག་ཙམ་ང་ཚོས་ཀྱི་སློང་རེད་ར། ཨ་ནི་འོ་འདི་donation ཨོ་ཅིག་རག་རེད། མི་ཁ་ཤས་ཅིག་གི་phone འགྲོ་སླེབས་འགྲོ་བྱེད་ར། ཨ་ནི་ད་ཁྱེད་རང་ལ་ད་དམིགས་བསལ་གྱི་personal ད་contribution བྱེད་མཁན་མང་པོ་རག་ཡོད་ར། ད་ལྟ་བར་དུ་ད་རང་གིས་ད་ལྟ་བར་དུ་ལས་ཀ་བྱེད་ཀྱི་ཡོད་དུ་ངས་དེ་མི་ལ་ཏོག་ཙམ་སྟོན་བཞག་གོ་ར། ཨོ་ཁེ། ཨ་ནི་ད་ལྟ་དེ་གླིང་སྐོར་ག་ཅིག་ཡོད། ད་ད་ལྟ་ལས་ཀ་དང་པོ་ངས་ད་ཕ་ཆོས་ཟེར་ནས་ཏོག་ཙམ་སྟོན་གོ་ར། ད་ལྟ་ལས་ཀ་ཚར་རྒྱུ་བྱོས་ར། ཉི་མ་དོ་ཡིན་པ་ཡིན་ན་ང་དེ་སླེབས་པ། སླེབས་དུས་སྐབས་སུ་འདི་ཚང་མ་བེད་ཁོ་རུ་ལུག་བསྡད་ཤག་ར། ངས་རང་ཚོ་ལ་སྟོན་ཡོད་ར། ཧུན་དུས་དུས་སྐབས་སུ་ཡོད། འདི་side གང་ཚ་ནི་ཁོ་ཚོ་གིས་renovate བྱས་ཚར་ཤག་དཔེ་གཙང་མ་གཙང་རྐྱང་ཡོད། དཔེ་ཡག་པོ་བཟོས་ཤག་འདི་བུ་ད་བཟོས་རེད། ཨ་ནི་ཡི་གལ་ཁ་གཉིས་ལུག་རེད། ཡི་གལ། ཡེ་སྒང་ལ་བི་ཁ་གཉིས་ལུག་རེད་ར། འོ་འདི་བི་རང་གི་པུ་ར་བཟོས་ཚར་ར། ཚང་མ་བཟོས་ཚར་ར། ད་ད་ལྟ་འདི་side ལས་ཀ་འགྲོ་བསྡད་ཤག་ར། ཨ་ནི་ད་ ད་འདི་སའི་ཌི་ལས་ཀ་འདི་ག་དུས་ཚར་ཡོད་ན། ཉི་མ་ཁ་ཤས་ན་ཚར་འགྲོ་རེད། ཉི་མ་ཁ་ཤས་ན་ཚར་འགྲོ་ར། ད་འདི་ནང་ལོགས་ལ་ཏིས་དཀའ་ངལ་གཅིག་བྱུང་ཞིག་ཡོད། ཉི་མ་དེ་བ་ལ་ནས་ཁོ་རང་ཚོ་འདི་ངེད་ལ་ཏིས་ཅིག་ཕར་སའི་ཌི་བར་དུ་བཟོས་འདུག་ཏིས་ཅིག་གྲ་རྒྱས་པོ་བཟོས་ཡ་ཐབས་ཤེས་བྱས་ནས། བ་ཤིང་སྡོང་བར་དུ་བཟོས་ཤེས་ར། ཨ་ནི་འོ་འདི་ཡང་རྗེས་ལ་ཡང་ཤིང་ནགས་ལས་ཁུངས་ཀྱི་ཏིས་ཅིག་དཀའ་ངལ་འགྲོ་འཕྲད་བྱས་ནས་ཁོ་ཚོ་འདི་ད་བཟོས་ད་ཚར་ད་པེ་ཤ་འགྲོ་སོང་བའི་འགྲོ་ཚར་རེད། ཡིན་ཡང་ཁོ་ཚོ་གིས་འདི་ཆོག་མཆན་སྤྲད་ཡོད་མ་རེད་ར། ཨ་ནི་ལགས་ཚར་ཨ་ནི་འདི་ག་ས་བཀབ་བྱས་ཨ་ནི་བཞག་བཞག་རེད། འདི་ཁ་ས་འཕྲོ་བརླག་ད་འགྲོ་ཡོད་མ་རེད། ཁ་ཤས་ནས། གལ་སྲིད་ས་ཉོ་རུ་ཡིན་ན་ཁོ་གི་རྩིག་པ་འདི་བཀག་རུ་བ་ཕིཊ་3་དང་ཕྱེད་ཀ་འགྲོ་ཡོད་རེད། རེད། ལའོ་ད་འདི་ཡན་ད་ཡང་བེད་སྤྱོད་དུ་ཡོད་ར་རྗེས་ལ་ར། ད་ཡིན་ན་ད་འདི་རྗེས་ལ་དམ་ངལ་འདི་བི་རྒྱག་འོ་ཐུར་ར་འདི་གང་ཚ་ར། འདི་གང་ཚ་བཟོས་ད་འདི་ནས་ཡར་འགྲོ་ས་དེ་རྣམ་རྒྱལ་གྲྭ་ཚང་འགྲོ་ས་ལམ་ཁ་འདི་ར། དེ་འདི་ད་ཁོ་རང་ཚོས་མཇུག་མ་འདི་ནས་རེ་ནོ་ཝེཊ་བྱེད་ཀྱི་ཡིན་ལ་ར། ཨོ་ཁེ། ཨ་ནི་ད་ད་ལྟ་འདི་པྲོ་ཇེཀ་ལ་དཔག་པའི་རང་ཚོ་ད་ལྟ་ཌོ་ནེ་ཤན་གནང་རྒྱུ་དེ་འདང་གོ་ར་པེ་ཤ་དུ་ཚང་མ། དངོས་གནས་བོར་ཧང་སང་ཡག་པོ་རེད། ད་ད་ལྟ་བར་དུ་དེ་རིང་མ་གླིང་སྐོར་ག་ཅིག་ལས་ཀ་མང་ཆེ་བ་དེ་ཁོ་རང་རང་གིས་བྱེད་རྒྱུ་རེད། ཅོ་བྱང་ཆུབ་རེད། ཅོ་བྱང་ཆུབ་ལགས་ཀྱིས་ད་ད་ལྟ་བར་དུ་གླིང་སྐོར་དང་ད་གཞན་པ་སྤྱི་པའི་ལས་ཀ་དེ་ཚོ་ད་མང་པོ་དཔེ་བྱས་ཚར་རེད། ད་ད་འདོད་ཁོ་རང་གི་ཕིའུ་ཅར་ལས་ཀ་ཅིག་ག་རེ་བྱ་ལབ་ན། ཨེ་གེ་དུར་ཁྲོད་ལ་རོ། ཨ་ནི་ཨེ་གེ་ལ་ཕུང་པོ་སྐྲག་ས་རོ། ཕུང་པོ་སྐྲག་ས་གཉིས་ཅིག་བཟོ་གི་ཡིན་ལ་ཟེར་ཡ། ཁ་ཅིག་ན་སྔོན་མ་ཁོ་རང་ལ་དཀའ་ངལ་ཅིག་འཕྲད་ཤེས་རོ་ཀི། ད་རྡ་རམ་ས་ལ་ལ་མི་འདས་གྲོངས་མཚམས་མཚམས་ཧོབ་ཏེ་མེད་པ་ད་མི་གསུམ་བཞི་ཡན་འདྲ་འདས་གྲོངས་ཕྱིན་གྱི་འདུག་ཡ། འོ་དེ་དུས་སྐབས་སུ་ཨ་ནི་ཡ་གི་ལ་ཕུང་པོ་སྐྲག་ས་འདི་ཨ་ནི་ཤོར་ཊེཇ་ཆགས་འགྲོ་གི་འདུག་ལབ་སོ་ཡ། འོ་དེ་དུས་སྐབས་སུ་མི་གསུམ་བཞི་གྲོངས་པ་ཡིན་ན་ཕུང་པོ་སྐྲག་ས་གཉིས་མ་ཞིག་མེད་རྒྱུ་ཡ། འོ་དེ་དུས་ཕྱིན་ནས་ཨ་ནི་ཁོ་རང་གིས་ད་གཉིས་སྣོན་པ་ཅིག་བཟོ་གི་ཡིན་ཟེར་རོ། ཕུང་པོ་སྐྲག་ས་ར། ཨ་ནི་མཉམ་དུ་ཨ་ནི་ཡ་གི་ལ་ག་རེ་ཕུང་པོ་སྐྲག་ས་ཡི་འགྲམ་ལ་ཨ་ནི་ཤིང་བཞག་ས་ཡོད་ར། སི་ཊོར་རུམ། འོ་དེ་ཡང་སྒོ་དེ་ཏིས་ཤིག་སྐྱོན་འདུག་ལབ་སོ། འོ་དེ་ཏིས་ཤིག་བཟོ་གི་ཡིན་ཟེར་ར། ཨ་ནི་ཤིང་ཁ་ཤས་ཅིག་ཉོ་དགོས་འདུག་ཟེར། ཁ་ཅིག་ན་ཡང་རྡ་རམ་ས་ལ་ལ་ཡང་མི་ཚང་མ་འདྲ་བོ་མ་ར་ཡ། ཚང་མ་དཔལ་འབྱོར་ཡོད་མཁན་རྐྱང་རྐྱང་མ་ར། ཡང་ཁ་ཤས་དཔལ་འབྱོར་མེད་པའི་དཀའ་ངལ་ཡིན་དུ་ཡོད་ར། འོ་དེ་ཚོ་ལ་ཡང་ཕུང་པོ་སྐྲག་དུས་ཤིང་མ་འདང་ནས་ཡང་དཀའ་ངལ་བྱུང་གི་འདུག་ར། འོ་དེ་བྱས་ནས་ཡང་ཤིང་ཁ་ཤས་ཅིག་སི་ཊོག་ག་ལ་བཞག་གི་ཡིན་ཟེར་ར། ཨ་ནི་འོ་ཕྱིར་ཤིང་ཉོ་ཡ་ལ་བའི་པེ་ཤ་ཏིས་ཤིག་ཀོན་ཊི་བིའུ་ཤན་བྱེད་ཐུབ་ན་རང་ཚོ་ཁོ་རང་ནམ་བར་ལ་བྱེད་ན་འགྲིག་གི་རེད། ཁོ་རང་ཀོན་ཊེག་བྱེད་ར། ཨ་ནི་འབྲེལ་བ་བྱེད་ན་འགྲིག་གི་ར། རྡ་རམ་ས་ལ། पूछो चाय पीना है, मैं दे देगा। उहू, भूल गया मेरे को। Oh my God, 10। Wow, strawberry, strawberry बेचती हो? वाओ। और साथ में ये ब्लूबेरी और ये नट्स। कितना रुपये? 100 रुपये? 60 रुपीज़। 60 रुपीज़। इसका? 60? इसका? 150। वाओ, 150 बोला तुमने। वाओ, वाओ। अब मैं तुमसे कुछ तो लेना पड़ेगा। गूगल पे है? बाय। ཨོ་ཁེ། ད་མི་སུའི་སླེབས་པ་ཡིན་ན་དེ་བ་ལ་ཡ་ཚང་མ་སླེབས་པ་བླུ་བེ་རི་དང་ཨ་ནི་སི་ཊོ་བེ་རི་ཉོས་ན་འགྲིག་གི་རེད། སྙིང་རྗེ་ཁོ་ནག་པོ་ནག་པོ་འདྲ་ཆགས་ཤག་གའི་སི་ད་ད་ལྟ་སྦག་སུ་ལམ་ཁ་དེ་ལ་ཡོད། ད་ལྟ་ངའི་གྲོགས་པོ་དགེ་ཀ་མ་ལ་ཁོ་ཇེ་ཀེ་ཊི་ལྟ་དེ་ཤག་རྒན། དེ་སི་ཊོར་དེ་དངོས་གནས་ཡག་པོ་རེད་ད། Seriously, it look good. དཔེ་ཡག་པོ་མཐོང་འདུག་ནི་ཝམ་དེ་ཝམ་དེ། འདུག་ཤག Sigma. Comfortable དོ། Comfortable. Fitting དེ་ཏག་ཏག་ཨེག་ཛེག་ཊི་ཤག་འདི་ལ་ག་ཚོད་ར་ཅག 8000། ཨོ། Alter कराना पड़ेगा। ཨོ་རི་རེད་ཨ་ཅག་གའི་སི་ད་དེ་རིང་གནམ་གཤིས་ཡོད་སྐྱིད་པོ་འདུག་ཡ། རྡ་རམ་ས་ལ་ཨ་ཅེ། ཨོ་ཧོ། དེ་ལྟ་མིག་ཤེལ་མ་གྱོན་ན་ཡོད་ཝེ། སྣང་བ་རུ་མཐོང་འདུག་ཡ། Guys, comment down below ཡ། ཡ། ཤ་རུ་ཁཱན་འགྲོ་འདི་ཤེ་འགྲོ་འདི་མི་འདུག་ཨ་ཛོ་ལི། གའི་སི་ད་ང་དེ་རྒན་ཀརྨ་མཉམ་དུ་ཡ་ང་ཚོ་ཀེ་ལཱཤ་ལ་འགྲོ་འདུག་ཡ། ཀེ་ལཱཤ་ཀོ་ཧྥི་ཞིག་བཏུང་བ་འགྲོ་འདུག་ཡ། གའི་སི་ད་དེ་ཀེ་ལཱཤ་ཀེ་ཧྥེ། ཨེ་མེ་ཛིང་རེད་དོ་ཨེན་ཝའི་རོན་མེན་ཊི། དེ་འདྲ་ར་ཕྱི་རྒྱལ་ལས་རྒྱུ་ཕིལ་འགྲོ་ལི་དེ་དང་ངོ་ནོ་བར་བདག་གིན། ར། ཝའོ། ཀེ་ཧྥེ་དངོས་གནས་བར་དགོང་དག་རང་བསྡད་ས་རེད་ད་དེ་ལ། ཨོ་བྱམས་པ་ག་ཅིག་ག་འདྲ་ཞིམ། ང་ནི་རྩམ་པ་བཏུང་བསྡད་ཡོད་ར། མོན་སི་ཊར་བཏུང་བསྡད་ཤག་རྒན་ཡ། ཨ་ནི་བྱམས་པ་ནི་མོ་ཧི་ཏོ་བཏུང་བསྡད་ཤག So we are enjoying the non-alcoholic party. Yeah. ད་ལྟ་ཨ་བོ་ཊི་སི་སླེབས་བསྡད་ཡོད་ར། ཁ་སང་ངའི་བྷའི་གིས་ང་ལ་པི་ཛ་དང་ཇོ་གྷ་ར་ཕི་ག་ཅིག་གའིཌ་བུག་བྱས། ཨ་ནི་དེབ་གཉིས་ཁྱེར་ཤོག་ལབ་སོང་། དེབ་གཉིས་ད་ཁྱེར་བསྡད་ཡོད། བཊ་ཇོ་གྷ་ར་ཕི་ག་ཅིག་གའིཌ་བུག་རག་མ་སོང་། ཨ་ནི་ངས་ཁོ་ལ་ཌོ་མི་ནོས་པི་ཛ་ཁྱེར་ཤོག་ལབ་སོང་། ངས་ཀྱི་བི་རི་ཡ་ནི་ཁྱེར་བསྡད་ཡོད། तो सेवा करना पड़ेगा भाई, छोटे भाई का, बड़े भाई का फर्ज बनता है भाई। Okay. Is here my brother. ओए, बिरयानी खी दिए था। Let's go. Yeah. Biryani. ཀྱི་ང་ཇི་ཨོ་གྷ་ར་ཕི་ག་ཞིག་འདི་ར་མ་སི་ཀི། འོ་ན་གི་ད་ར་ཡ་ཁ་ལེ་ཨ་བུ་ད། ཁ་ནི་བ་འགྲོ་ད་ང་ནི་སྐུ་ཊི་མི་ཡ། ཁ་ཆུ་བར་ད་ཁེ་ཆེ་མེ་ད། ཁ་འགྲོ་ཡང་ཚོ་ཁ་ར་ས། ཨེ་ཀེན་ཊིན། Hello guys. ཨོ་ཨ་བོ་ཊི་སི་ཝི། ཨ་བོ་ཊི་སི་ཝི་ད་འདི་ཆ་སི་ད་ང་རྟག་པར་ལེ་ལེ་ཉིད་ཡོད། ད་ཨ་བོ་ཊི་སི་ཝི་པུ་རོ་ཆ་འགྲོ་སར་ད་ང་། It's time to enjoy every moment. ད་གི་རྟག་པར་ཤ་ཟ་ཟེར་གྲོགས་རེ་ཞིག་བསྡད་ད། ཨོ་ཁེ། ཡང་ཨིན་ཀེན་ཊིན་ལ་དགོན་ལེན་པ། ཨོ་ཀེ་སན་པ། ཧ་ཏེ་མན་ཀེ་སན་པ། ཐིག་པ། མ་ཇ་མ།